ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཉིད་ཀྱི་བཀའ་ལ་ཡ། སྒྲ་ཇི་བཞིན་པར་ཁས་བླང་དུ་རུང་དང་མི་རུང་བརྟག་དཔྱད་བྱས་ནས། བཅོམ་ལྡན་འདས་ཀྱི་བཀའ་འདི་དང་འདི་ལྟ་བུ་སྒྲ་ཇི་བཞིན་པར་ཁས་བླངས་ན་རུང་གི་མ་རེད་ཟེར་ནས། ཨ་ནི། གནོད་བྱེད་བཏང་ནས། སྒྲ་ཇི་བཞིན་པར་ཁས་བླངས་ན་རུང་གི་མ་རེད་ཟེར། བཅོམ་ལྡན་འདས་ཀྱི་བཀའ་བྱེ་བྲག་པ་འདི་དང་འདི། རིགས་པའི་སྒྲུབ་བྱེད་ཡོད་པ། རིགས་པའི་གནོད་པ་མེད་པ་ཡིན་དུས་ཙང་ནས་སྒྲ་ཇི་བཞིན་པར་ཁས་བླངས་ན་ཆོག་གི་རེད་ཟེར་འདུག་གསུངས་འདུག་ཙང་འདི་འདྲ་ཡིན་དུས། དྲང་ངེས་ཕྱེ་ཟེར་ཡ་དེ་མཐར་གཏུགས་ན་རིགས་པ་ཉིད་ལ་བརྟེན་ནས་ཆ་ཕྱེ་དགོས་ཀྱི་ཡོད་རེད་མ་གཏོགས་ལུང་ལ་བརྟེན་ནས་དྲང་ངེས་ཕྱེ་ཐུབ་ཡ་མི་འདུག་ག་ས་འདི་འདྲ་ཡིན་དུས། འོ་ད་སངས་རྒྱས་པའི་ཆོས་ཟེར་ཡ་དེ། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འགྲོ་སྟངས་འདི་རིགས་པ་རང་གི་ཐོག་ནས་འདུག་བརྟག་དཔྱད་བྱས་ནས་འགྲོ་ཡ་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས། ང་ཚོ་འདི་ང་བོད་ད་ཡོད་བསྡད་པའི་ཆོས་བརྒྱུད་དུས་རབས་བདུན་པ་བརྒྱད་པ་ནས་བྱས་ནས་མར་དར་བའི་ཆོས་བརྒྱུད་འདི་ནཱ་ལེནྡྲ་ནས་བརྒྱུད་པ་ཡིན་དུས་ཙང་ནས་ང་རང་ཚོ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཚོ་གྲས་ཀྱིས། ག་སོགས་རེད་བོད་སྐད་སངས་རྒྱས་པའི་ཆོས་ག་འདྲ་ཞིག་གི་ཐོག་ནས་དཔྱད་པ་བྱས་ནས་གཏན་ལ་ཕབ་འདུག་ག་འདི་གི་དེ་ང་རང་ཚོ་ཤེས་པ་བྱས་བྱས། དེ་འདྲ་ཞིག་གི་ཐོག་ནས་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་དཀོན་མཆོག་གསུམ་ངོ་འཕྲོད་པའི་ཐོག་ད་གཙོ་བོ་ཆོས་རེད་ཤག་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་དེ་བྱུང་ན། ཨ་ནི་ཆོས་སྟོན་མཁན་གྱི་སྟོན་པ་ལ་དད་པ་སྐྱེ་ཡ། ཆོས་དེ་ཚུལ་བཞིན་དུ་སློབ་མཁན་གྱི་དགེ་འདུན་ལ་ཨ་ནི་དད་པ་ཐོབ་ཡ་ཅིག་ཡོང་གི་རེད་པ། ས་དེ་འདྲ་ཡིན་དུས། ང་རང་ཚོ་ད་སངས་རྒྱས་པའི་ཆོས་པ་སྤྱི་དང་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱི་ཆོས་པ་ཅིག་ཡིན་ཕྱིན་ཆད་ལ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱས་ནས། ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་པ་དེ་ཡག་པོ་ཤེས་པ་བྱས། དང་། ཨ་ནི་དེ་ཤེས་པའི་ཐོག་ནས་ད། ཨ་ནི་ག་ཚོད་བོད་ཀྱི་དད་པ་སྐྱེ་ཐུབ་པ་ཞིག་དེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཆོས་སློབ་སྦྱོང་བྱེད་ཡ་དེ། ཕྱོགས་གཅིག་ནས་དགེ་འདུན་རབ་བྱུང་ཕོ་མོ་ཚོ་ཆ་བཞག་ནས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་རེད། དགྲ་བཅོམ་པ་ས་ག་ལྷས། ཨ་ནི། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ་ཟེར། རབ་ཏུ་བྱུང་བ་ཟེར་འདི་གིས། ཀློག་པ་ཐོས་བསམ་སྤོང་བ་བསམ་གཏན། ད་འདི་ག་ད་བཤད་སྒྲུབ་གཉིས་ཟེར་གྱི་ཡོད་རེད། ཀློག་པ་ཐོས་བསམ་ཟེར་དུས་བཤད་སྒྲུབ་ག་ཚོད་བཤད་པ་བྱེད་ཡ་དེ་རེད། འཆད་ཉན་བྱེད་ཡ་དེ་རེད། སྤོང་བ་བསམ་གཏན་ཟེར་ཡ་དེ་ཐོས་དོན་སྒྲུབ་ལ་གཞོལ་ནས་གཅིག་ཏུ་སྒོམ་ཡ་དེ་རེད། མཐའ་གཅིག་ཏུ་པའི་སྒྲུབ་པ་ཉམས་ལེན་བྱེད་ཡ་དེ་རེད། འོ་ད། ག་ས་དེ། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པ། གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ་ཟེར། ལུས་ལ་གྲྭ་ཆས་གོན་ཐུབ་ཅིག་ཨ་ནི། ཆོག་ཤེས་བྱས་ནས་ད་ང་ར་བའི་རབ་བྱུང་ཡིན། ང་རབ་བྱུང་མ་ཡིན་ཟེར་ནས། ཨ་ནི་བས་འདིས་ད་བས་སོ་སོ་སོ་བས་འདོད་པ་རུ་ཚིམ་བྱས་པའི་ཆོག་རུ་ཤེས་ནས་བསྡད་ཡོད་མ་རེད་བྱས་པ། དེ་སོང་དེ་དཔེ་གལ་ཆེན་པོ་རེད་ད། ས་རབ་བྱུང་ཕོ་མོ་ཚོ་ཡིན་ནའི་སློབ་སྦྱོང་ཡག་པོ་ཞིག་བྱས། སློབ་སྦྱོང་ཟེར་ཙ་ནས་ཆོ་ག་འདོན་བསྡད་ཡ་རུ་ཅིག་དང་བསྐང་གསོ་འདོན་བསྡད་ཡ་སྐད་ཆ་མ་རེད། ག་ད་གཞུང་ཆེན་དེ་ཡི་དེ་བསླབ་དགོས་མ་རེད། ཐལ་ཆོས་ཟེར་ནས་ཞེ་པོ་ཞིག་གི་རྟགས་གསལ་གཏོང་ཡ་མ་བྱུང་ནས། ད་བྱུང་ན་དགོས་རེད། རིགས་ལམ་འགྲོ་སྟངས་འདི་བྱུང་ན་ད་ཡིན་གཅིག་མིན་གཅིག་དགོས་ཡ་ཞིག་རེད། དངོས་གནས་བྱས་ན་ད་སློབ་གྲྭ་ཚོའི་ནང་ལ་ཡིན་ནའི། རིགས་ལམ་བསླབ་ནས། ཅིག་སློབ་གྲྭའི་སློབ་ཚན་ཅིག་ག་རེ་གང་དང་གང་ཡིན་ནའི། རིགས་ལམ་གྱི་དཔྱད་པ་བྱས་ནས་རིགས་ལམ་གྱི་ཐོག་ནས་དཔྱད་པ་བྱས་ནས། སློབ་སྦྱོང་སྤྲད་པ་ཡིན་ན་སྤུ་གུ་ཚོའི་སེམས་ལ་དཔེ་ངེས་པོ། དཔེ་དེའི་དཔེ་ཆ་དཔེ་ཞིབ་ཆ་ཕྱེ་ནས་བཤད་སྡོད་ཡ་ཅིག་དེར་ཁ་སང་རྒྱ་གར་ལ་ཡ་ང་ཚོ་བཙན་བྱོལ་བའི་སློབ་གྲྭ་ཚོ་ནང་ལོགས་ལ་སྤུ་གུ་ཆུང་ཆུང་དེ་ཚོའི་སློབ་གྲྭའི་ནང་ལ་ཡ། ཅིག་དཔེར་ན་ཚན་རིག་ད་ཚན་རིག་གི་མིང་ཚིག་ཆ་ཚང་ཅིག་མིང་ཚིག་ཆ་ཚང་ཟེར་བ་རེད་ད་མིང་ཚིག་ད་བོད་ཡིག་ནང་ལ་ཡ་མེད་པ་དེ་ཚོའི་གྲས་དེ་མིང་ཚིག་དེ་དབྱིན་ཇི་བེད་སྤྱོད་བྱས། ཨ་ནི་ཁྱད་མཚར་པོ་ཞིག་འདུག་ད། དཔེར་ན་ག་རེ་དཔེར་ན། ད་ངས་ཚིག་ག་ས་ཅིག་རེད་ད་དྲན་མ་སོང་ད། ཅིག་ཨེ་ཊོམ་ཟེར་ཡ་དང་ཨེ་ལི་མེན་ཊི་ཟེར་ཨ་ནི་གཅིག་པ་རེད་ཁ་ཁ་རེད་དོན་སྤྱི་རེད་ཨ་ནི་འགལ་བ་རེད་མུ་གསུམ་མུ་བཞི་ག་རེ་ཡོད་རེད་ཟེར་ནས་ད་དེ་འདྲ་དུ་མ་རྩོད་བསྡད་རེད། ད་ནི་ཡིག་ཆ་ལ་འདུག་རྩོད་བསྡད་འདི་ཟེར། བྱས་ཁོ། ཞེ་དྲག་ཡག་པོ་འདུག་ག་ང་ཚོ་འདུག་ཟེར་བསྡད་ཡོད་ད། ད་ཁྱབ་ཆེན་པོ་ཞིག་ད་ཡོང་གི་ཡོད་མ་རེད། འགོ་འདུག་བཙུགས་དགོས་ད་ང་ཚོ་འབད་རྩོལ་བྱེད་ཀྱི་ཡོད་རེད། སློབ་ཚན་གང་དང་གང་ལ་ཡིན་ནའི་ཁོ་རིགས་ལམ་གྱི་ཐོག་ནས་དཔྱད་པ་བྱས་ནས་རིགས་ལམ་ཐོག་ནས་མར་ཁྲིད། ཨེ་ནི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱས་ནས་སློབ་ཁྲིད་བྱ་ཞིག་ཨ་ནི་ལྷག་པར་དུ་ཡང་སངས་རྒྱས་པའི་ཆོས་འདི་འོ་ད་རབ་བྱུང་ཕོ་མོ་ལྟ་ཅི་སྨོས། ཁྱིམ་པ་ཕོ་མོ་ཚོས་སློབ་སྦྱོང་བྱ་དགོས་རེད། ཤེས་སོང་ཨ། ཡང་གཞུག་གུ་ང་ད་བ་ཟངས་དཀར་སླེབས་ཡ་རུ་བྱུང་སོང་ན་ཁྱེད་རང་ཚོ་ཟངས་དཀར་རེད། ཨ་ནི་ཁྱིམ་པ་ཕོ་མོ་ཚོས་རྟགས་གསལ་གཏོང་ཡ་ཅིག་གྲ་སྒྲིག་བྱ་དགོས་རེད་ད། ཤེས་སོང་ཨ།